རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པའི་ཐོག་ཏུ་ཞི་ཅིན་ཕིང་གི་སྲིད་དབང་སྲ་བརྟན་འབྱུང་རྒྱུ་དང་། མ་འོངས་པའི་ལོ་ལྔའི་རིང་རྒྱ་ནག་ཁ་ཕྱོགས་གང་འདྲ་ཞིག་ལ་འགྱུར་རྒྱུ་ཡིན་མིན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རྒྱལ་ས་ཝ་ཤིང་ཏོན་ནས་བོད་ཀྱི་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་དང་། ད་ག་ནང་བཞིན་ནིའུ་ཡོག་གི་གྲོང་ཁྱེར་ནས་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། དེ་ནས་དང་པོ་དེ་ལ་ཀུན་དགའ་ལགས། ད་ཕྱི་ཟླ་10པའི་ཚེས་པ་16ནས་ད་ལྟ་བར་དུ་ད་ལྟ་ཚོགས་དང་ཚོགས་བཞིན་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་16པའི་འདི་ཡིན་ན་ད་ཉི་མ་བཞི་ལྔ་ཅིག་ཚོགས་ཚར་བའི་དེའི་ནང་ནས་ད་ཁྱེད་རང་གིས་ཅིག་ཉམས་ཞིབ་བྱས་ཡོང་ན་ཐག་གཅོད་གཙོ་བོ་ར་མ་སོང་ན་ག་རེ་ག་རེ་བྱུང་སོང་། ལགས་རེད། ད་ཁ་སང་ཚེས་པ་16ལ་ཚོགས་པ་རེད། ད་ད་རེས་ཉི་མ་དྲུག་པ་དེ་རེད། ད་ཁོང་ཚོས་གཞུང་འབྲེལ་གྱི་ཁྱབ་བསྒྲགས་བྱས་པ་ཡིན་ན་ཚོགས་འདུ་དེ་སང་ཉིན་གྲོལ་འགྲོ་གི་ཡོད་རེད། ད་ད་ལྟ་བར་དུ་གནས་ཚུལ་ལ་ཡ་བལྟས་པ་ཡིན་ན་ད་རེས་དེའི་ནང་གི་ད་ཐག་གཅོད་ཟེར་ནས་མི་འདུག་ཚོགས་འདུའི་ནང་གི་གནད་དོན་གལ་ཆེ་ཤོས་དེ་དོན་དག་གསུམ་ཅིག་ཐོག་ལ་ཡ་མང་ཆེ་གིས་ངོས་འཛིན་བྱེད་ཀྱི་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན་ད་རེས་ཚོགས་ཆེན་དེའི་སྒང་ལ་ཡ་ཨ་ནི་ཞི་ཅིན་ཕིང་གིས་སྐབས་19པའི་རྒྱ་ནག་གཞུང་གི་ད་ཆབ་སྲིད་ཀྱི་ཨ་ནི་ལས་བསྡོམས་ག་རེ་ཡིན་པ་འདི་སྒྲོག་སྦྱང་བྱེད་ཡ་འདི་དོན་དག་གཅིག་རེད། འདི་སྒྲོག་སྦྱང་བྱས་རྗེས་ད་ཚོགས་འདུའི་ཁྱབ་བསྒྲགས་གཞི་བཞག་བྱས་པ་ཡིན་ན་སྒྲོག་སྦྱང་གི་ནང་དོན་ཚང་མ་ཐོན་བསྡད་རེད། ཁྱོན་བསྡོམས་ཤོག་བྱས་པ་ཡིན་ན་72འདུག་ཨ་ནི་ཞི་ཅིན་ཕིང་གིས་དངོས་སུ་སྒྲོག་སྦྱང་བྱེད་ཡ་འདི་སྙིང་བསྡུས་ཅིག་ཡིན་ཟེར་བྱས་ཆུ་ཚོད་1དང་སྐར་མ་45འི་རིང་ལ་སྒྲོག་སྦྱང་བྱས་པ་རེད། ད་འདིའི་ཐོག་ལ་ཡ་ཚོགས་འདུ་ཡོངས་རྫོགས་ཀྱི་མོས་མཐུན་བྱུང་སོང་ཟེར་ཡ་འདི་དོན་དག་གཅིག་རེད། དོན་དག་གཉིས་པ་དེ་ག་རེ་རེད་ཟེར་ན་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ནས་རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་གཞི་བསྐྱར་བཅོས་ལ་ཡང་ཁོ་ཚོས་ནང་ལོགས་གྲོས་བསྡུར་བྱས་ཡོད་རེད། ད་སྒྲིག་གཞི་བསྐྱར་བཅོས་འདི་འདི་བྱས་པ་ཡིན་ཟེར་བྱས་ཡིག་ཐོག་རང་ནས་ཐོན་ཡོད་མ་རེད་དེ། འདིའི་ནང་ལ་ཡང་ད་བཅུག་དགོས་ཡག་གི་གནས་ཚུལ་འདི་གས་འདི་ཁོ་ཚོས་འདིའི་ནང་ལ་བཅུག་ཡག་འདི་དོན་དག་གཉིས་པ་རེད། དོན་དག་གསུམ་པ་དེ་ག་རེ་རེད་ཟེར་ན་ད་རེས་ཀྱི་ཚོགས་འདུ་འདིའི་ནང་ནས་ད་སྐབས་20པའི་ཀྲུང་དབྱང་ཨུ་ཡོན་ཟེར་བྱས་ད་མི་300འདི་ཁོང་ཚོས་དེའི་ཐོག་ལ་ཡང་བདམས་ཀྱི་ཡོད་རེད། དེ་ནས་དོན་དག་གལ་ཆེ་ཤོས་གཅིག་དེ་ག་རེ་ཡོད་རེད་ཟེར་ན་ཀྲུང་དབྱང་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་གི་ལས་བསྡོམས་ལ་ཡང་གྲོས་བསྡུར་བྱས་ཡོད་ཟེར་བ། ད་དེའི་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན་འདས་པའི་ལོ་10འི་ནང་ལོགས་ལ་ཡང་ཨ་ནི་ལྐོག་ཟ་རུལ་སུངས་ལ་ཡང་ག་འདྲས་ཅིག་གི་ད་རྒྱལ་ཁ་ཐོབ་ཡོད་པའི་སྐོར་དེ་རེད། ཨ་ནི་དེ་ནས་མཐའ་མ་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན་ཁོང་ཚོས་ཚོགས་འདུའི་གྲོས་རིམ་འདི་འདྲས་འདི་འདྲས་གཏན་འབེབས་བྱས་པ་ཡིན་ཟེར། ད་གང་ལྟར་ཚོགས་འདུའི་ནང་ལ་རྡོག་རྡོག་ཐག་གཅོད་བྱུང་ཡག་གི་དོན་དག་འདི་དོན་དག་འདི་གས་བཞི་དེ་རེད། དེ་ནས་ཚུལ་ཁྲིམས་ལགས། ད་ཅིག་རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་འདི་ཚོགས་པའི་ད་ལྟ་བར་དུ་ཅིག་ད་ཅིག་ཐའེ་ཝན་དང་ཧོང་ཀོང་ད་ལྷོ་ཤར་ཨེ་ཤི་ཡ་ད་ཡུ་རོབ་ཨ་རི་འདི་བ་ཉམས་ཞིབ་པ་མང་པོ་ཅིག་གིས་ཅིག་ཚོགས་ཆེན་འདི་ད་ཅིག་དོ་སྣང་ར་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ད་ཁྱེད་རང་ཕྱོགས་ཡོངས་ནས་ཅིག་སྡོམ་ར་ཅིག་བརྒྱབ་ན་ད་ཐེངས་ཀྱི་ཚོགས་ཆེན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་འདི་ཅིག་ཕྱི་ལོགས་ནས་ལྟ་སྟངས་འདྲ་མ་སོང་ན་ག་འདྲ་ར་ཅིག་འཛིན་གྱི་འདུག་རེད་ཤག་ཨ་ནི་ད་ད་ལན་གྱི་ཚོགས་ཆེན་འདི་ད་མ་ཚོགས་པའི་སྔོན་ནས་རེད། ཨ་ནི་ཚོགས་ཆེན་ཚོགས་ཚར་བའི་རྗེས་ཡིན་པ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ལས་ད་རྒྱལ་སྤྱི་ཁྱོན་ཡོངས་ལ་ཡ་དེའི་སྒང་ལ་ཡ་དོ་སྣང་དམིགས་བསལ་བྱས་བྱས་མི་དོ་སྣང་ཤུགས་ཆེན་པོ་ཞིག་བྱས་བསྡད་འདུག་ཨ་ནི་དེ་བས་ཀྱང་དམིགས་བསལ་གྱི་རྒྱལ་ཁབ་འདྲ་མིན་ནང་ཡོད་བཞག་པའི་རྒྱ་ནག་སྒང་ལ་ཡ་རྐང་བཙུགས་ནས་ཞིབ་འཇུག་བྱེད་མཁན་གྱི་སྡེ་ཁག་དེ་ཚོས་ད་དམིགས་བསལ་གྱི་དོ་སྣང་དེའི་སྒང་ཤུགས་ཆེན་པོ་ཞིག་སྤྲད་བསྡད་ཤག་ད་འདི་འདྲས་བལྟས་ཡོང་བ་ད་ག་གསར་ཁང་ཁག་གིས་ད་ལྟ་བར་དུ་ཅིག་གཞི་བཞག་པའི་གནས་སྟངས་དེ་ཡ་ཅིག་བལྟས་པ་ཡིན་པ་ཡིན་ན་ད་ནམ་རྒྱུན་ནས་རྒྱ་ནག་གི་གནད་དོན་སྒང་ལ་ཡ་དབྱེ་ཞིབ་བྱེད་པའི་སྐབས་ལ་ཡ་དབྱེ་ཞིབ་བྱེད་ཡོང་བ་ད་ག་གནས་ཚུལ་ལ་ཡ་དབྱེ་ཞིབ་བྱེད་ཡག་གི་གཙོ་བོ་དེ་རྒྱ་ནག་ནང་ལ་ཡ་གནས་ཚུལ་བྱུང་ཚར་བའི་རྗེས་ལ་ཡ་གཞི་ནས་དབྱེ་ཞིབ་བྱེད་ཡག་དེ་འདྲས་ཤིག་ཆགས་བསྡད་ཤག་ད་ད་ལྟའི་ཆ་བཞག་པ་ཡིན་ན་ཚོགས་ཆེན་གྱི་གྲུབ་དོན་ནང་ལ་ཡ་ད་ཞི་ཅིན་ཕིང་གི་གཏམ་བཤད། ལས་བསྡོམས་ཀྱི་གཏམ་བཤད་འདིའི་སྒང་ལ་ཡ་གཞི་གཙོ་བོ་བཞག་བྱས་འདིའི་ནང་ནས་གཏམ་བཤད་བྱས་བཞག་རྒྱུ་དེ་གའི་མར་བསྡུས་ཡོང་བྱས་ཨ་ནི་རྒྱ་ནག་གི་མ་འོངས་པའི་ལམ་ཁ་ག་འདྲས་ཞིག་འགྲོ་གི་རེད་ཟེར་ཡ་འདིའི་སྒང་ལ་ཡ་དོ་སྣང་འདུག་བྱས་སྤྲད་བྱས་ད་ཚོད་དཔག་དུ་མ་སོང་ནས་འདི་འདྲས་བྱས་བསྡད་ཤག་ཨ་ནི་གསར་ཁང་ཁག་ལ་ཡ་གཞི་བཞག་པ་ཡིན་པ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡ་ཞི་ཅིན་ཕིང་མུ་མཐུད་བྱས་བསྡད་ཡ་ཡིན་པ་འདི་ད་མངོན་གསལ་རེད་ཤག་ད་དེ་བས་ཀྱང་དམིགས་བསལ་གྱི་དོ་སྣང་བྱེད་དགོས་ས་ཤུགས་ཆེ་དེ་ག་གེ་ཆགས་འདུག་ལབ་ན་ད་ད་ལྟ་སྲིད་བློན་ཙུང་ལི་གི་གོ་གནས་ཤོར་བ་དེ་ད་ཨ་ནི་ཆབ་སྲིད་གྲོས་ཚོགས་ནང་ལ་ཡ་མི་སྣ་བདུན། མི་སྣ་བདུན་ད་ཀྲུའུ་ཞི་ཕར་ཕུད་པའི་ཨ་ནི་མི་སྣ་དྲུག་ལྷག་མ་དེ་སོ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 ་ལས་མེད་སྒང་ལ་ཡ་དེའི་སྒང་ལ་ཡ་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཤག་དེའི་ག་རེ་གསུང་གི་ཡོད་རེད་ཟེར་ན་ཞི་ཅིན་ཕིང་གིས་ད་སྐབས་20པའི་ནང་ལ་ཡ་དབང་ཆ་ག་གེ་ཞིག་ལག་པའི་ནང་བསྡམས་ཐུབ་རེད་ཟེར་ཡ་ཤོར་བ་དེ་དེའི་སྒང་ལ་ཡ་སྐད་ཆ་སླེབས་འདུག་ད་དཔེ་ཆ་བཞག་པ་ཡིན་ན་གསར་ཁང་ཁག་མ་འདྲ་བ་མང་པོ་ཅིག་གིས་དེའི་སྒང་ལ་ཡ་ད་ཚོད་དཔག་མང་པོ་བྱས་ཡོད་རེད། ད་གསར་ཁང་ཁག་གིས་ཚོད་དཔག་བྱེད་སྟངས་དེ་བལྟས་པ་ཡིན་ན་ཚོད་དཔག་བྱེད་སྟངས་འདྲ་བ་དེ་མ་འདྲ་གཉིས་འདྲ་བ་ཞིག་སླེབས་འདུག་གཅིག་དེ་ཞི་ཅིན་ཕིང་གིས་ད་ཨབ་ཇུ་ཟེར་ནས་མི་འདུག་ཞི་ཅིན་ཕིང་ལ་མཆོང་སྐྱོད་ཀྱི་མི་སྣ་ཚང་མ་ལོག་འདུག་བྱས་ད་ལྟ་དེ་རྒྱུན་ལས་མི་བདུན་དེ་ནང་སླེབས་ཐུབ་རེད། དེ་འདྲ་བྱས་པ་ཡིན་པ་ཡིན་ན་རྒྱ་ནག་གི་ཁ་ཕྱོགས་དེ་མ་བཟུང་ནས་ཞི་ཅིན་ཕིང་གི་ད་ལྟའི་བསམ་བློ་ག་འདྲ་ཡོད་པ་ནང་བཞིན་བྱས་ མུ་མཐུད་བྱས་ཤུགས་ཆེ་རུ་འགྲོ་ཡ་ཞིག་མི་ཆོག་ཨ་ནི་དྲག་རུ་འགྲོ་ཡ་མེད་པ་ཞིག་ལ་ཡ་དེ་འདྲའི་ངོས་འཛིན་བྱེད་ཀྱི་འདུག་ཡང་ཕྱོགས་གཞན་པ་ཞིག་ནས་གསར་ཁང་ཁ་ཤས་ཅིག་གསར་ཁང་ཁ་ཤས་ད་ཕལ་ཆེར་ངས་འདི་ཡིན་བསམ་སོང་། United Daily དང་World Journal ལ་སོགས་པའི་ཨ་ནི་AP དང་འདི་ཚོས་གཅིག་པ་གཅིག་རྐྱང་འདི་འདྲ་སྟོན་གྱི་འདུག་དེའི་ནང་ལ་ཡ་ག་རེ་བཤད་ཟེར་གྱི་འདུག་ལབ་ཡིན་པ་ཡིན་ན། དཔེ་ཆ་བཞག་ན་ལི་ཁེ་ཆང་དང་ཝང་ཡང་དང་ཨ་ནི་ཞི་ཅིན་ཕིང་གི་ལྟ་གྲུབ་དང་ཏིག་འགལ་ཟླ་ཡིན་པ་དེ་འདྲས་དེའི་ནང་མི་སྣ་བདུན་དེའི་ནང་སླེབས་ཡིན་པ་ཡིན་ན། ཞི་ཅིན་ཕིང་ལ་ཡ་ཕ་གིར་ཡ་འགལ་ཟླའི་གི་བསམ་ཚུལ་བཏོན་ནས་ཞིག་ཤུགས་དེ་གིས་སླེབས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡང་ཞི་ཅིན་ཕིང་གི་དབང་ཆ་དེ་གིས་ཟིན་ཐུབ་མེད་པའི་བཟོ་འདྲ་ཞིག་དེ་འདྲ་ཞིག་ལབ་དུས། ད་ཁ་སང་ང་ཚོ་ཕ་གི་ནང་ལ་ཡ་བལྟས་བསྡད་པའི་སྐབས་ཡ་མཐོང་ཡ་དེ་དེ་རེད། ཅང་ཙེ་མིན་ཕ་གི་ནང་སླེབས་ཡོད་མ་རེད། ཀྲུའུ་རུང་ཅི་སླེབས་ཡོད་མ་རེད། དེའི་སྒང་གི་ཆབ་སྲིད་ཀྱི་མི་སྣ་ཏིག་རྒན་གྲས་ཁ་ཤས་ཤིག་སླེབས་ཡོད་མ་རེད། ཡིན་པ་ཡིན་ན་ཡང་སུང་ཕིང་ལ་ལྟ་བུའི་ད་ལོ་105་ཕྱིན་རྒྱུ་མི་རྒན་པ་དེ་འདྲས་མང་པོ་ཞིག་སླེབས་ཡོད་རེད་པ། དེ་འདྲས་ཕར་བལྟས་ཡོང་པ་ཡིན་དུས་ད་རིང་གི་ཚོགས་ཆེན་འདིའི་སྒང་ནས་ད་མི་སྣ་ག་འདྲས་ཅིག་གདམ་སྒྲུག་བྱེད་ཀྱི་ཡོད་མེད་ལ་བལྟས་ཡོང་དུས་ཨ་ནི་རྗེས་མ་ཞི་ཅིན་ཕིང་གིས་ཨ་ནི་རྒྱ་ནག་ནང་ལ་ཡ་དབང་ཆ་ག་གིས་འཇུ་ཐུབ་རེད་ཟེར་ཡ་ད་ཨ་ནི་ཆབ་སྲིད་ཀྱི་མི་སྣ་རྒན་གྲས་དེ་ག་ལ་ཡ་ད་ལྟ་ནུས་པ་ག་གིས་ཡོད་རེད་ཟེར་ཡ་དེ་གསལ་པོ་ཞིག་སྟོན་ཐུབ་རེད་བསམ་གྱི་འདུག་ད་སང་ཉིན་གནངས་ཉིན་ད་ཚེས་པ་23་ལ་ཉིན་མོ་ལ་ཡ་དེའི་མཇུག་འབྲས་དེ་ག་ཚང་མ་ཅིག་ཐོན་ཡོང་གི་ཡོད་རེད་པ། དེའི་སྐབས་ལ་ཡང་ང་ཚོས་གསལ་པོ་ཞིག་ཕལ་ཆེར་མང་ཅིག་ཧ་གོ་གི་རེད་བསམ་གྱི་འདུག་རེད། དེ་ནས་ཀུན་དགའ་ལགས། ད་ཅིག་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པ་འདི་འཚོགས་པའི་སྐབས་འདི་ལ་ཅིག་ད་ཐད་ཀར་ང་ཚོ་བོད་པ་99%་ལྷག་བོད་ནང་ལོགས་ཡོད་རེད། ཅིག་ང་ཚོ་བོད་པ་ཚོ་ངོས་ནས་ཅིག་ད་ཉིན་རེའི་འཚོ་བ་ར་དེ་ཚོ་ཐད་ཀར་འབྲེལ་བ་ཡོད་པའི་ཅིག་འགྱུར་བ་ཡིན་ན་རེད། ཅིག་ཤུགས་རྐྱེན་འདྲ་མ་སོང་ན་ག་ཚོད་ཚོགས་ཆེན་འདིའི་ཐོག་ནས་ཐེབས་ཀྱི་རེད། ཐག་གཅོད་ར་ག་ཅིག་ག་རེ་ག་རེ་ཐོན་ཡོང་གི་འདུག་ད་ལྟ། ལར་ད་སྤྱིར་བཏང་ད་རེས་ཚོགས་འདུ་འདིའི་ནང་ལ་ཡ་ད་གལ་ཆེ་ཤོས་དེ་ད་དུང་དངོས་སུ་མཐོང་ཡ་ཡོད་དུས་ཞི་ཅིན་ཕིང་གི་གཏམ་བཤད་དེ་རེད། ད་འདི་ཡིན་དུས་རྒྱལ་སྤྱིའི་ཁྱོན་ནས་དོ་སྣང་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་གསལ་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་རེས་ཚོགས་འདུ་འདིའི་ནང་ལོགས་ནས་ཞི་ཅིན་ཕིང་མུ་མཐུད་བྱས་ད་ཉི་མ་གཅིག་གཉིས་ཕྱིན་པ་ཡིན་ན་སྐབས་19་པའི་གཞུང་དུ་རྫོགས་འགྲོ་གི་རེད་པ། གཞུང་གསར་པ་སླེབས་ནས་ཞི་ཅིན་ཕིང་མུ་མཐུད་བྱས་བསྡད་ཡིན་དུས་ད་གསལ་པོ་ཞེ་པོ་ཆགས་ཚར། ད་འདི་ལ་ཡ་རྩོད་པ་མེད་པ་རེད་ཅིག་རེད། ད་དེ་ཡིན་དུས་གཏམ་བཤད་འདི་ལ་ཡ་ཕར་བལྟས་བསྡད་པ་ཡིན་ན། བལྟས་བསྡད་པ་ཡིན་ན་ད་མ་འོངས་པ་ལ་ལོ་ལྔའི་ནང་ལོགས་ལ་ཡ་ཨ་ནི་ཞི་ཅིན་ཕིང་གིས་འཛིན་པའི་ཨ་ནི་ཆབ་སྲིད་རེད། རྒྱལ་སྤྱིའི་འབྲེལ་ལམ་རེད། ད་ག་ནང་ལྟར་ཐའེ་ཝན་རེད། རྒྱལ་ནང་གི་དཔལ་འབྱོར་རེད། ཏོག་དབྱིབས་ནད་ཡམས་རེད། འདི་གས་ལ་ཡ་བལྟས་པ་ཡིན་ན་སྲིད་ཇུས་གསར་པ་ཅིག་དང་བྱེད་སྟངས་གསར་པ་ཅིག་མི་ཚོའི་སེམས་ལ་ཡ་ད་ཨོ་རྒྱ་ནག་འདི་ལམ་ཁ་ཡག་པོ་ཅིག་ལ་ཁྲིད་ཀྱི་རེད་བསམ་བསམ་གྱི་རྟགས་མཚན་ཐོན་གྱི་མེད་པ་འདི་ད་རེས་ཞི་ཅིན་ཕིང་གི་གཏམ་བཤད་འདིའི་ཐོག་ནས་ཧ་ཅང་གི་གསལ་པོ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་རེས་གཏམ་བཤད་འདི་ཆ་ཚང་ནང་ལོགས་ལ་ཡ་གཟིགས་པ་ཡིན་ན། མ་གཞི་གཏམ་བཤད་འདི་རྒྱ་ནག་གཞུང་གིས་འདས་པའི་ལོ་ལྔ་དང་ད་དེ་ལས་ཡར་ཕྱིན་ན་འདས་པའི་ལོ་10་གི་ཆབ་སྲིད་ཀྱི་ལས་བསྡོམས་འདི་ཁོང་སྐྱོར་གྱི་ཡོད་རེད་པ། འདི་ནང་ལ་ཐད་ཀར་གྲངས་ཉུང་མི་རིགས་ཀྱི་ལས་བསྡོམས་འདི་སྐྱོར་གྱི་ཡོད་མ་རེད། ཡིན་ནའི་ལས་གཏམ་བཤད་ཆ་ཚང་ལ་ཡ་མར་བལྟས་པ་ཡིན་ན་གྲངས་ཉུང་མི་རིགས་ཟེར་ཡ་འདི་འདིའི་ནང་ལ་ཡ་ཚིག་གཅིག་ཡོད་མ་རེད་ལ། བོད་སྐོར་དེ་བས་ཀྱང་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟའི་སྲིད་ཇུས་འདི་གས་འདི་ད་རང་འཇགས་རེད་ཅེས་མ་གཏོགས་སྲིད་ཇུས་གསར་པ་འཛིན་ཡག་གི་རྣམ་འགྱུར་མེད་པ་ཡིན་ན། འདིས་བོད་ལས་ག་རེ་ཟེར་ན་ད་ལྟའི་གནས་སྟངས་འདི་རང་འཇགས་མ་གཏོགས་ད་དེ་ལས་ཅིག་ཡར་འགྲོ་གི་རེད་བསམ་བསམ་དེ་ཡོད་མ་རེད། འདིའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་འདས་པའི་ད་ལོ་10་མང་པོ་མ་ཤོད་ཅིག་ལོ་10འི་ནང་ལ་བལྟས་པ་ཡིན་ན་ཏོག་དབྱིབས་ནད་ཡམས་ཀྱི་གནས་ཚུལ་ཡིན་ནའི་རེད། དཔལ་འབྱོར་གྱི་སྲིད་ཇུས་ཡིན་ནའི་རེད། ཆབ་སྲིད་ཀྱི་སྲིད་ཇུས་ཡིན་ནའི་རེད། ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ག་རེ་ལག་ལེན་བསྟར་བ་དེ་རྦད་དེ་དཔེ་རང་ད་ག་པར་རྒྱབ་རེད་ཅེས་བོད་ལག་ལེན་བསྟར་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་འདིས་ང་ཚོ་བོད་ཀྱི་གནས་ཚུལ་ལ་ཡ་དཀའ་ངལ་འཕྲད་ཡ་དང་བོད་མི་མང་སྡུག་མྱངས་ཡ་དེ་གཞི་རྩ་དེ་དེའི་སྒང་ནས་ཡོང་གི་ཡོད་རེད། བོད་འདི་ས་བབ་གནས་ཚུལ་གནས་སྟངས་ཀྱི་ཆ་ནས་ཁག་ཁག་རེད། རིག་གཞུང་གི་ཆ་ནས་རྒྱ་མི་རིགས་དང་ཐག་ཐག་རེད། ལོ་རྒྱུས་ཀྱི་ཆ་ནས་ཐག་ཐག་རེད། དེ་འདྲ་ཡིན་དུས་དངོས་གནས་བྱས་ན་ཆབ་སྲིད་དཔལ་འབྱོར་སྤྱི་ཚོགས་ཚང་མའི་ཐོག་ལ་ཡ་བོད་ལ་ཡ་མཐུན་པའི་དམིགས་བསལ་སྲིད་ཇུས་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་ལོ་རབས་80་ནང་ལོགས་ལ་ཡ་ཨ་ནི་ཧུའུ་ཡའོ་པང་དང་ཀྲའོ་ཙི་ཡང་ཡོད་པའི་སྐབས་ལ་ཡ་བོད་ལ་ཡ་དུས་ཚོད་ཡག་པོ་བྱུང་ཡོད་རེད་ཟེར་བྱས་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྐབས་དེ་དུས་བོད་འདི་དམིགས་བསལ་གྱི་ས་ཁུལ་ཡིན་དུས་བབ་བསྟུན་དང་དམིགས་བསལ་གྱི་སྲིད་ཇུས་ལག་ལེན་བསྟར་དགོས་འདུག་ཟེར་ཡ་དེ་ཡོད་དུས་མི་ཚང་མས་ད་ལྟ་བསྐྱར་ལོག་བརྒྱབ་ཡོང་དུས་དེའི་སྐབས་ཀྱི་དུས་ཚོད་དེ་ཡག་ཤོས་རེད་ཟེར་དགོས་ཡ་རྒྱུ་མཚན་འདི་རེད། བྱས་ཙང་ད་རེས་ཚོགས་ཆེན་20་པའི་ཞི་ཅིན་ཕིང་གི་གཏམ་བཤད་འདི་གཙོ་བོ་ནང་ལོགས་ལ་བལྟས་པ་ཡིན་ན། ཨ་ནི་འདིའི་ནང་ལོགས་ནས་ད་ཡོང་རྒྱུ་བསྡད་པའི་ལོ་ལྔའི་ནང་ལོགས་ལ་ཡ་བོད་ལ་ཡ་དཔེར་ན་ཆོས་དད་ཀྱི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་འདི་གས་ཡར་འགྲོ་གི་རེད་བསམ་བསམ་ཁྱོན་ནས་ཡོད་མ་རེད། དཔེར་ན་ཞི་ཅིན་ཕིང་གི་གཏམ་བཤད་ནང་ལོགས་ལ་ཡ་གཅིག་གཟིགས་པ་ཡིན་ན། ཨ་ནི་མ་འོངས་པའི་ང་ཚོའི་ལོ་ཟླའི་ནང་ལོགས་ལ་ཁོ་རང་གི་ཚིག་ཅིག་བེད་སྤྱོད་བཏང་ཡོད་རེད། དྲག་ཆར་རླུང་འཚུབ་དང་ཨ་ནི་འཇིགས་སྣང་ཆེ་བའི་རྦ་རླབས་ལྟ་བུའི་གནད་དོན་ལ་ཡ་གདོང་ལེན་བྱེད་དགོས་ཡག་གི་གནས་ཚུལ་མང་པོ་ཡོང་གི་རེད་ཟེར་དུས། རྒྱལ་སྤྱིའི་ཐོག་ལ་ཡ་ཉམས་ཞིབ་བྱེད་མཁན་ཚང་མས་འདི་ཧ་ཅང་གི་ཚིག་ཤུགས་ཆེན་པོ་རེད་ཟེར་བ་རེད། འདིའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱ་ནག་ཁོ་རང་ཚོའི་ངོས་འཛིན་ལ་ཡ་རྒྱ་ནག་དམར་པོའི་ལྟ་གྲུབ་ལ་ཏོག་ཙམ་སྐྱོན་ཡོང་ཡག་གི་སྤྱི་ཚོགས་ཐོག་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ལས་འདི་ལ་མགོ་བཅག་ཞུ་ཡག་དང་རྡུང་རྡེག་བཏང་ཡག་གི་བསམ་བློ་འདི་མུ་མཐུད་འགྲོ་གི་རེད་ཟེར་ཡག་འདི་ད་རེས་ཞི་ཅིན་ཕིང་གིས་ཤོག་གྲངས་70་ལྷག་ཙམ་གྱི་ལས་བསྡོམས་ནང་ནས་གསལ་པོ་མཐོང་ཐུབ་ཀྱི་འདུག་ཟེར་བྱས། འདི་འདྲ་ཡིན་དུས་ཨ་ནི་བོད་ནང་ལོགས་གནས་སྟངས་ལ་ཡ་ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན་ཨ་ནི་ཅིག་ཡར་འགྲོ་ཡག་གི་རྣམ་པ་འདི་ཕལ་ཆེར་མཐོང་ཐུབ་ཡག་མེད་པ་རེད་ཅེས་རེད། ད་འདི་ནས་ཚུལ་ཁྲིམས་ལགས། ད་ལྟ་གོང་དུ་ཀུན་དགའ་ལགས་ཀྱིས་ཅིག་ད་རྒྱ་ནག་གི་ནན་འགོག་སྲིད་ཇུས་ཟེར་ད་ལྟ་གོང་དུ་གླེང་བ་ནང་བཞིན་ཅིག་ད་ད་ལྟ་བར་དུ་འཛམ་གླིང་གི་སུ་གང་དང་མ་འདྲ་བ་ཅིག་རྒྱ་ནག་གི་ད་ལྟ་ཏོག་དབྱིབས་ནད་དུག་འདི་རྩ་འགོག་བྱེད་ཀྱི་ཡིན་ཟེར། ད་སྲིད་ཇུས་འདི་ད་ལྟ་བར་དུ་ལག་ལེན་བསྟར་གྱི་ཡོད། ད་ལྟ་བར་དུ་ཡིག་ཆ་ར་དེ་འདྲ་ནང་མེད་དུ་ཅིག་ད་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་ཐོན་ཡོང་གི་འདུག་བ། ད་ག་རང་། ཡིན་ན་ཉམས་ཞིབ་པ་ཁག་ཅིག་གིས་ད་རྒྱ་ནག་ཁ་ནས་བཤད་པ་དང་ལག་ལེན་བསྟར་བ་དེ་ཏོག་ཙམ་ལོགས་ཀ་འགྲོ་ས་རེད། ཅིག་ཚོགས་ཆེན་བྱས་ནས་ཁ་ནས་མ་བཤད་པ་ཡིན་ན་ཅིག་ལྷོད་ཡག་གི་དེ་འདྲ་རྟགས་མཚན་ཏོག་ཙམ་ཅིག་འདུག་ཟེར་དེ་འདྲ་ཟེར་ཡོང་གི་འདུག་ཁྱེད་རང་གིས་བལྟས་ན་ཅིག་ད་རྒྱ་ནག་གི་ནན་འགོག་སྲིད་ཇུས་འདི་ག་འདྲ་འདྲ་ཅིག་འགྱུར་ས་རེད། ད་ག་རང་ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་ད་ལྟ་ཞུས་པ་ནང་བཞིན་བྱས་བྱས་མི། རྒྱ་ནག་ནང་ལོགས་ལ་ཡ་ད་ལྟ་ཏོག་དབྱིབས་ཀླད་ཀོར་ལབ་ནས་མི་འདུག་ནད་དུག་གཙང་སེལ་གྱི་སྲིད་ཇུས་འདི་ཟིན་བྱས་རྒྱ་ནག་ཁྱོན་ཡོངས་ལ་ཡ་མི་མང་ལ་ཡ་དཔེ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་པ། འདས་པའི་ཉིན་མོ་འདི་གའི་བལྟས་པ་ཡིན་པ་ཡིན་ནའི་ལས་བོད་ནང་ལ་ཡ་ཆ་བཞག་པ་ཡིན་ན་ད་སྒོ་རྒྱ་བསྡམས་བྱས་མི་ཉིན་མོ་70་ལྷག་ཙམ་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཡ་བོད་པ་མང་པོ་ལ་དཀའ་ངལ་འཕྲད་ཡོད་རེད། བོད་ནང་ལ་ཡ་སོ་སོ་སོའི་ད་རང་ལུས་ག་རེ་ལབ་དགོས་རེད། ད་མེད་པ་བཟོས་བཞག་ནས་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། རྒྱ་ནག་ནང་ལོགས་ཀྱི་གྲོང་ཁྱེར་མང་པོའི་ནང་ལ་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་ཡིན་པ་ཡིན་ནའི་ལས་དེ་འདྲ་བྱུང་བསྡད་ཡོད་རེད། དེ་ཡིན་ནའི་རྒྱ་ནག་གི་ད་ལྟ་སྲིད་ཇུས་འཛིན་སྟངས་ལབ་ཟེར་ནའི་མི་འདུག་ཞི་ཅིན་ཕིང་གི་ལས་བསྡོམས་ཀྱི་གཏམ་བཤད་ནང་ལ་བལྟས་ཡོང་དུས་ཙམ་པ་ག་རེ་ལབ་ཡོད་རེད་ཟེར་ན། ད་དེ་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་རྦད་དེ་རྒྱལ་ཁ་ལོ་རྒྱུས་སྒང་གི་རྒྱལ་ཁ་ཞིག་ཐོབ་ཡོད་པའི་གནས་སྟངས་དེ་འདྲ་ཞིག་འགྲེལ་བརྗོད་བྱས་ཡོད་རེད། ད་འགྲེལ་བཤད་རྒྱབ་སྟངས་དེ་འདྲ་བལྟས་པ་ཡིན་པ་ཡིན་ན་ཨ་ནི་མུ་མཐུད་བྱས་འགྲོ་གི་ཡོད་པའི་རྣམ་པ་ཅིག་ཡང་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས། ཡང་དཔྱད་ཞིབ་པ་ཁ་ཤས་ཀྱིས་བལྟས་པ་ཡིན་པ་ཡིན་ན་དེ་འདུག་བྱས་དཔང་པོ་འདྲ་པོ་ཞིག་བཞག་བྱས་ཡང་ཁོང་ཚོས་ག་ལེ་ག་ལེ་བྱས་བློས་གཏོང་གི་རེད་ཟེར་ཡ་དེ་ལས་ཕལ་ཆེར་འགྲོ་ས་ཞིག་རེད་བསམ་གྱི་འདུག་ག་རེ་བྱས་ལབ་ཡིན་པ་ཡིན་ན་ད་ལྟ་ནང་བཞིན་བྱས་བྱས་མི་བཀག་སྡོམ་བྱས་བྱས་རྦད་དེ་རང་འགྱུར་བ་ཁྱོན་ནས་མེད་པ་ཡིན་པ་ཡིན་ན། ཏན་ཏན་རྒྱ་ནག་ནང་ལ་ཡང་གནས་ཚུལ་ཆེན་པོ་འདི་འདྲའི་ལྷག་ཡག་གི་ཉེན་ཁ་ཡོད་རེད་པ། བྱས་ཙང་འདི་ག་ལེ་ག་ལེ་བྱས་འགྱུར་བ་མ་བཏང་རང་བཏང་འདྲ་བོ་ཞིག་ཆགས་རེད། ཡིན་པ་ཡིན་ནའི་ལས་བཏང་སྟངས་འདྲ་བོ་དེ་ལས་མཁས་པོ་ཅིག་བྱས་མ་བཏང་པ་ཡིན་པ་ཡིན་ན་ཞི་ཅིན་ཕིང་གིས་ད་ལྟ་བར་དུ་སྲིད་ཇུས་ཟིན་བཞག་རྒྱུ་དེ་ད་ད་ལྟ་རྒྱལ་ཁ་ཡིན་ཟེར་ཡ་དེ་ནོར་འཁྲུལ་ཡིན་པ་ལ་ངོས་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་མཁས་པོ་ཅིག་བྱས་བྱས་ག་ལེ་ག་ལེ་བྱས་མ་བྱུང་། ད་ལྟ་ལམ་སང་ད་བར་ཕར་ཡ་ཅིག་ནད་དུག་དེ་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་ལ་ཡ་འགྱུར་བ་གཏང་གི་རེད་བསམ་ཡ་དེ་འདྲས་མཐོང་གི་མི་འདུག་དེ་ནས་ཀུན་དགའ་ལགས། ད་ཅིག་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐོག་ད་ང་ཚོ་ད་ལྟ་ད་ཐག་བཅད་ནས་བཤད་ཐུབ་ཀྱི་མ་རེད། ད་ཚང་མས་ཚོད་དཔག་བྱེད་ཡ་དེ་ན་ཞི་ཅིན་ཕིང་གིས་ད་སྲིད་དབང་རྦད་དེ་གཅིག་སྡུད་བྱས་ནས་ཁོ་རང་དང་ཁོ་རང་གི་ཤོག་ཁག་ཆ་ཚང་གི་དབང་ཆ་ཟིན་གྱི་རེད་ཟེར། ད་དེ་འདྲ་ཚང་མས་ཚོད་དཔག་བྱེད་ཀྱི་ཡོད་རེད། གལ་སྲིད་དེ་ཡིན་པ་ཡིན་ན་ཅིག་ཁོ་རང་གི་ཆ་ཚང་དབང་ཆ་ཟིན་ཚར་བའི་རྗེས་ལ་ད་རྒྱ་ནག་གི་ཆབ་སྲིད་ཡིན་ན་རེད། ལྷག་པར་དུ་རྒྱ་ནག་གི་དཔལ་འབྱོར་ར་ཚོང་ལས་འདི་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་འདི་ལ་ཅིག་བཟང་ཕྱོགས་ཁ་ལོ་བསྒྱུར་བ་ཡི་ཅིག་རྟགས་མཚན་འདྲ་ཅིག་མཐོང་གི་འདུག་གས། འདི་ཕལ་ཆེར་ད་ཆ་ཚང་དེ་ང་ཚོས་ཞུ་ཐུབ་ཀྱི་མ་རེད་དེ། ཏོག་ཙམ་ཁག་པོ་རེད་བསམ་གི། རྒྱུ་མཚན་ག་རེ་རེད་ཟེར་ན། ད་ཞི་ཅིན་ཕིང་གིས་ད་དེ་འདྲ་རེད་པ། ད་ལྟ་ང་ཚོའི་ཚོགས་འདུ་རང་གི་སྐོར་ལ་ཡང་གོ་བསྡུར་གནང་གི་ཡོད་ཙང་། སང་ཉིན་ཚེས་པ་21་ལ་ཚོགས་འདུ་དེ་གྲོལ་འགྲོ་གི་རེད། ཚོགས་འདུ་དེ་གྲོལ་བ་ཡིན་ན་ཨ་ནི་ག་རེ་ཆགས་པ་རེད་ཟེར་ན། སྐབས་20་པའི་གཞུང་ཟེར་ཆགས་པ་རེད། ད་དེའི་འགོ་ཁྲིད་མཁན་དེ་ཞི་ཅིན་ཕིང་ཡིན་པ་གསལ་པོ་རེད། དེ་ནས་ཁོང་ཚོའི་འགྲོ་སྟངས་བྱས་ན། 22་ལ་ཚོགས་འདུ་གྲོལ། 23་དེ་པར་བཞག་ཨ་ནི་24་ལ་ཡང་ག་རེ་ཟེར་ན། ཨ་ནི་སྐབས་20་པའི་ཀྲུང་དབྱང་འཐུས་མི་ཚང་འཛོམས་གྲོས་ཚོགས་ཐེངས་དང་པོ་ཚོགས་པ་རེད། དེ་ཚོགས་ཚར་སོང་ན་ད་གའི་དགོང་དག་དེ་གསར་འགོད་ལྷན་ཚོགས་ཚོགས་རྗེས། ཨ་ནི་ཁོང་ཚོའི་དབུས་ཆབ་སྲིད་ལྷན་ཚོགས་ཀྱི་རྒྱུན་ལས་མི་བདུན་འདི་བང་བསྒྲིགས་བྱས་ཡོང་རྗེས་ཕྱི་ནང་གི་གསར་འགོད་པ་ལ་ཡང་ཁོང་ཚོས་ཁྱབ་བསྒྲགས་བྱེད་ཀྱི་རེད། ནམ་རྒྱུན་འགྲོ་སྟངས་འདི་ཕལ་ཆེར་ད་རེས་ད་ག་རེད་བསམ་གྱི་འདུག་ད་འདི་འདྲ་ཡིན་དུས་ད་ཞི་ཅིན་ཕིང་གིས་ག་རེ་ཟེར་ན་དབང་ཆ་ཆེན་པོ་ཆགས་ཡ་ཡིན་པ་དེ་ཐག་ཆོད་པ་རེད། མུ་མཐུད་ལས་རྒྱུན་བསྡད་ཡ་ཡིན་པ་དེ་ཐག་ཆོད་པ་རེད་དེ། ད་མང་པོ་ཅིག་གི་ཚོད་དཔག་དེ་ག་རེ་ཡོད་རེད་ཟེར་ན། ད་ད་ལྟའི་ཞི་ཅིན་ཕིང་གི་སྲིད་ཇུས་འཛིན་སྟངས་འདི་ལ་ཡ་བལྟས་པ་ཡིན་ན། ད་རྒྱ་ནག་ནང་ལོགས་ལ་ཡ་མ་འོངས་པ་ལ་ཡ་འདིའི་ནང་ལོགས་ལ་རོགས་པ་ག་འདྲས་ཤིག་སླེབས་པ་ཡིན་ནའི་ལས། ད་གང་ལྟར་གཙོ་བོ་དེ་ཞི་ཅིན་ཕིང་རང་གིས་བྱས་འགྲོ་གི་རེད། བྱས་ཙང་འདི་འདྲ་ཡིན་དུས་ཁོང་ཚོའི་ལས་བསྡོམས་ནང་ལོགས་ལ་ཡོད་རེད། ག་རེ་ཟེར་ན། གཏན་འཁེལ་གཉིས་ཟེར། ད་རྒྱ་སྐད་ནང་ལ་ཡིན་པ་ཡིན་ན་ལན་ཀ་ཆོས་ལི་ཟེར་ཞིག་ཡོད་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ཞི་ཅིན་ཕིང་འདི་ཏང་ཀྲུང་དབྱང་གི་སྲོག་ཤིང་རེད། ཏང་ཡོངས་ཀྱི་སྲོག་ཤིང་རེད། འོ་ད་འདི་གཞི་བཞག་བྱས་བྱས་ཁོང་ཚོ་ལས་ཀ་སྒྲུབ་ཀྱི་ཡིན་ཟེར་འདི་ལབ་ཀྱི་ཡོད་རེད། བྱས་ཙང་འདི་འདྲས་བྱས་ཡོང་དུས་ད་ཞི་ཅིན་ཕིང་གིས་ཡར་སླེབས་པ་ཡིན་ན། མ་འོངས་པ་ལ་དཔེ་ཆ་བཞག་པ་ཡིན་ན། ད་གཞུང་གསར་པ་དེ་ཆགས་སྐབས་དེ་ནང་ལ་མི་བདུན་གསར་པ་དེ་ག་སླེབས། མི་བདུན་དེ་ག་ཚང་མ་ཞི་ཅིན་ཕིང་གི་འདོད་པ་ཡོད་པ་སླེབས་ཀྱི་རེད་པས་ཟེར་ན། ད་ལྟའི་སྐད་ཆའི་འགྲོ་སྟངས་ལ་བལྟས་བསྡད་པ་ཡིན་ན་འདོད་པ་ཡོད་པ་དེ་སླེབས་ཀྱི་ཡོད་མ་རེད། དེ་འདོད་པ་ཡོད་པ་སླེབས་ཀྱི་ཡོད་ན། ཨ་ནི་བེ་ཏའེ་ཧེ་གི་ཚོགས་འདུ་རེད། ཁ་སང་སྤྱི་ཟླ་9་པའི་གྲ་སྒྲིག་གི་ཚོགས་འདུ་རེད། དེ་གའི་ནང་ལ་ཡང་མི་མང་པོས་ཚོད་དཔག་སྣ་ཚོགས་བྱེད་དགོས་ཡ་དེ་རྒྱུ་མཚན་ཡོད་མ་རེད། བྱས་ཙང་འདིའི་ནང་ལོགས་ལ་ཡ་ད་གང་ལྟར་ཁོ་རང་གི་མི་བཞི་སླེབས་ཀྱི་ཡོད་ནའི་ལྔ་སླེབས་ཀྱི་ཡོད་ནའི་ཚང་མ་སླེབས་མ་ཐུབ་དགོས་དུས། ད་མ་འོངས་པ་ལ་ཡ་ཞི་ཅིན་ཕིང་གིས་ལོ་ལྔའི་ནང་ལས་ཀ་བྱས་པའི་སྐབས་ལ་དཔེ་ཆ་བཞག་པ་ཡིན་ན། ནད་ཡམས་ཀླད་ཀོར་སྲིད་ཇུས་ཟིན་ག་མ་ཟིན་ག་ལབ་ན། ད་ནད་ཡམས་ཀླད་ཀོར་སྲིད་ཇུས་ཟིན་གྱི་ཡིན་ཟེར་ཏེ་ད་ཞི་ཅིན་ཕིང་གིས་མུ་མཐུད་བྱས་འགྲོ་གི་ཡོད་རེད། ད་གལ་སྲིད་དེའི་ནང་ནས་མི་བདུན་དེ་ནས་ངས་གསར་པ་ཟེར་བ་དང་སླེབས་བདུན་དེ་ནང་ནས་མི་གཅིག་གིས་གལ་སྲིད་ནད་ཡམས་ཀླད་ཀོར་སྲིད་ཇུས་ཟིན་གྱི་མེད་ཟེར་བྱས་ལབ་པ་ཡིན་ན། ད་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཏང་ཡོངས་ཀྱི་སྲོག་ཤིང་དང་ཏང་ཀྲུང་དབྱང་གི་སྲོག་ཤིང་ལ་ཡང་བརྩི་གི་མེད་པ་ཅིག་དང་། ཨ་ནི་ཏང་ཀྲུང་དབྱང་དང་བསམ་བློ་གཅིག་མཐུན་མེད་པ་ལ་ངོས་འཛིན་བྱས་ཡོང་དུས། ད་མི་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱུ་མཚན་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ཁོ་རང་གི་མདུན་ལམ་ལ་སྐྱོན་རྒྱག་གི་ཡོད་རེད། འོ་དེ་འདྲས་ཡིན་དུས་མི་ག་འདྲས་ཅིག་སླེབས་པ་ཡིན་ནའི་ད་གང་ལྟར་གནས་སྐབས་གནས་སྐབས་ལ་ཡང་འདུག་སེ་འགྲིག་འགྲིག་ཟེར་གྱི་མ་གཏོགས། དངོས་སུ་ཚུར་ཐོན་བྱས་བྱས་དངོས་གནས་རང་གི་ད་ཅིག་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་བསམ་འཆར་བཤད་ཡ་འདི་ཧ་ཅང་གི་ཁག་པོ་རེད། བྱས་ཙང་འདི་འདྲ་ཡིན་དུས་ཞི་ཅིན་ཕིང་ཡར་སླེབས་ཚར་སོང་ན་ད་དཀའ་ངལ་འདི་འཕྲད་ཀྱི་རེད་པས་ཟེར་ན། ལས་ཀ་ག་འདྲས་བྱས་པ་ཡིན་ནའི་དཀའ་ངལ་འདི་ཏན་ཏན་འཕྲད་ཀྱི་རེད། འདི་འདྲས་ཅིག་གི་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་འདི་ལ་ཨ་ནི་ཞི་ཅིན་ཕིང་དབང་ཆ་ཡོད་ཙང་ཨ་ནི་བསམ་བློའི་ནང་ནས་འདྲ་མི་འདྲ་བྱས་བྱས་ཨ་ནི་རྒྱ་ནག་ནང་ལ་ག་རེ་ཡིན་ནའི་ལས་ད་ཡོང་སྲིད་པ་རེད་ཟེར། ད་མི་ཚོས་ཚོད་དཔག་དེ་འོ་འདི་གཅིག་པ་རེད། བྱས་ཙང་འདི་འདྲ་ཡིན་དུས་ད་ལྟའི་རྒྱ་ནག་འདི་ག་རེ་ཟེར་ན་ཞི་ཅིན་ཕིང་དབང་ཆ་ཆེན་པོ་ཆགས་ཀྱི་ཡོད་རེད། མུ་མཐུད་ལས་རྒྱུན་བསྡད་ཀྱི་ཡོད་རེད་དེ། འདི་ཕྱོགས་གཅིག་ནས་བཤད་པ་ཡིན་ན་ཞི་ཅིན་ཕིང་ཁོ་རང་དང་རྒྱ་ནག་ངོས་ནས་བཤད་པ་ཡིན་ན་ཡག་པོ་བྱུང་བ་རེད་ཅེས་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པ། རེད་དེ་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་འདི་ཕལ་ཆེར་རྟགས་མཚན་གཅིག་བྱས་ན་རྟགས་མཚན་གཞན་དག་ཞིག་མེད་འགྲོ་ཞེས་འདི་འདྲས་ཀྱི་ཚོད་དཔག་བྱེད་ཉེན་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཞི་ཅིན་ཕིང་གིས་ལས་ཀ་བྱས་ཡོང་པའི་སྐབས་ལ་ཡ་ད་དཀའ་ངལ་འཕྲད་ཡ་ཡིན་པ་འདི་གསལ་པོ་རེད། ད་ཡིན་ནའི་དཀའ་ངལ་ཆ་ཚང་ལོག་འདི་ཕྱི་ལོགས་ཐོན་ཐུབ་ཀྱི་རེད་པས་ཟེར་ན་འདི་ཐོན་ཐུབ་ཀྱི་མ་རེད། ད་འདིའི་སྐད་ཆ་འདི་དང་འཕྲོས་བྱས་གལ་ཆེ་ཤོས་གཅིག་ག་རེ་ཡོད་རེད་ཟེར་ན། ཡོང་རྒྱུ་འདས་པའི་ལོ་ལྔ་འདིའི་ནང་ལ་ད་ཞི་ཅིན་ཕིང་གི་བྱེད་སྟངས་རེད། འགོ་ཁྲིད་ཀྱི་བང་སྒྲིག་སྟངས་ཀྱི་ཐོག་ནས་འགོ་ཁྲིད་བྱེ་བྲག་པ་འདི་འདྲས་གཅིག་ཞི་ཅིན་ཕིང་ཁོ་རང་ཕུད་པའི་མི་དྲུག་འདིའི་ནང་ནས་འདི་འདྲས་གཅིག་ཨ་ནི་མ་འོངས་པའི་ཁོ་རང་གི་རྗེས་ཤུལ་འཛིན་མཁན་ལ་ཡང་གསོ་སྐྱོང་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་རྟགས་མཚན་ཡོད་མེད་ལྟ་ཡ་འདི་ད་ཧ་ཅང་གི་གནད་འགག་ཆེན་པོ་ཆགས་པ་རེད། འདི་གསོ་སྐྱོང་བྱེད་ཡག་གི་རྟགས་མཚན་ཡོད་ན་ཨ་ནི་ལོ་ལྔ་ཕྱིན་པ་ཡིན་ན་ཞི་ཅིན་ཕིང་གིས་འཁྱོར་གྱི་ཡོད་པའི་རྣམ་པ། འདི་གསོ་སྐྱོང་བྱེད་ཡག་ལ་ཡང་རྟགས་མཚན་ཁྱོན་ནས་མེད་པ་བྱས་ཁོ་རང་རང་གིས་མུ་མཐུད་བྱས་འདུག་སེ་འགྲོ་གི་ཡོད་པ་ཡིན་ན་ཨ་ནི་ལོ་ལྔའི་འདིའི་ནང་མ་ཚད་པའི་ཨ་ནི་ད་དུང་ཡང་ལོ་ལྔ་བསྡད་ཀྱི་འདུག་ཟེར། ད་འདི་འདྲས་ཀྱི་གནས་ཚུལ་སྣ་ཚོགས་ཡོང་གི་ཡོད་རེད། ད་དེ་ནས་ཚུལ་ཁྲིམས་ལགས། ད་ནི་ཀུན་དགའ་ལགས་གསུངས་པ་ནང་བཞིན་ད་ནུབ་ཕྱོགས་པ་ད་ཚང་མས་ཁ་གཅིག་གྲགས་ཀྱིས་ག་རེ་ཟེར་གྱི་འདུག་ཟེར་ན། ད་ཞི་ཅིན་ཕིང་གི་རྦད་དེ་མི་ཚེ་ཁོ་རང་མའོ་ཙེ་ཏུང་ནང་བཞིན་བསྡད་ཡག་གི་འཆར་གཞི་དེ་འདུག་ཟེར་འདི་འདྲ་ཟེར་གྱི་འདུག་བ། ལྷག་པར་དུ་དེ་མ་ཟད་རྦད་དེ་མའོ་ཙེ་ཏུང་གིས་ཟིན་པ་ནང་བཞིན་གྱི་ཏང་གི་ཀྲུའུ་ཞི། ད་ད་ལྟ་བར་དུ་ཅིག་སྤྱི་ཁྱབ་དྲུང་ཆེ། རྒྱལ་ཁབ་ཀྱི་ཀྲུའུ་ཞི། ཨ་ནི་དེ་དམག་དོན་གཙོ་འཛིན་དེ་རེད་བ། ཏང་གི་ཀྲུའུ་ཞིའི་གོ་གནས་དེ་ཁོ་འཛིན་གྱི་རེད་ཟེར་དེ་འདྲ་ཟེར་གྱི་འདུག་ཨ་ནི་དངོས་གནས་ཅིག་ཞི་ཅིན་ཕིང་དེ་ཚང་མ་ཟིན་པ་ཡིན་ན་ཅིག་མའོ་ཙེ་ཏུང་ནང་བཞིན་གྱི་ཨ་ནི་རྒྱ་ནག་མི་མང་གི་ཨ་ནི་ངོས་འཛིན་དང་ཨ་ནི་བརྩི་བཀུར་དེ་འདྲ་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཨ་ནི་ཅིག་མའོ་ཙེ་ཏུང་ནང་བཞིན་གྱི་མ་རྩ་དེ་ཨ་ནི་དེ་ཞི་ཅིན་ཕིང་ཡོད་རེད་པས། དེ་ཡོང་ཁག་པོ་མིན་འགྲོ། དེ་ངས་འདི་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ལས་འདས་པའི་ལོ་10་འདིའི་ནང་ལ་ཡ་རྒྱ་ནག་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞིག་ཕྱིན་རྗེས་ཞི་ཅིན་ཕིང་ནང་བཞིན་ད་མའོ་ཙེ་ཏུང་རྗེས་ལ་ཡ་ཞི་ཅིན་ཕིང་ནང་བཞིན་གྱི་གོ་གནས་དང་དབང་ཆ་དང་དེ་འདྲས་ཀྱི་ཆེན་པོ་ཆགས་ཐུབ་མཁན་ཅིག་ད་ལྟ་བར་དུ་བྱུང་མེད་པ་ཟེར་འཇོག་ཞིག་རེད་བ། ད་ལྟ་2018་ལོ་ལ་ཡ་ད་ཏེང་ཞའོ་ཕིང་གི་སྐབས་ལ་ཡ་གཅིག་སྡུད་དབང་འཛིན་དཔེ་ཆ་བཞག་ན་མའོ་ཙེ་ཏུང་འདྲ་བོ་ཞིག་བྱུང་རྗེས་རྒྱ་ནག་ནང་ལ་ཡ་རིག་གནས་གསར་བརྗེ་བྱུང་རྗེས་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོད་རེད། ཁོ་རང་ཚོ་དཔོན་པོ་ཡི་གེ་གི་གོ་གནས་མཐོ་བོ་དེ་ག་ཡིན་པ་ཡིན་ནའི་ལས་དཀའ་ངལ་འཕྲད་ཡོད་རེད། དེ་བྱས་ཙང་ཏེང་ཞའོ་ཕིང་གིས་དེའི་སྐབས་ལ་ཡ་ད་ག་རེ་ལབ་དགོས་རེད། ལས་གནས་མུ་མཐུད་བྱས་ཐེངས་མ་གཉིས་སྐབས་གཉིས་ལས་མང་བ་བསྡད་ཡ་མེད་པ་དང་། ཨ་ནི་འདི་ནས་ད་ལྟ་ང་ཚོས་འདི་བརྒྱད་གཏོར་བདུན་སྒྲིལ་ལབ་ན་འགྲིག་གི་འདུག་བ། ཆི་ཧྲང་པ་ཤ་ཟེར་ཡ་དེ་ལོ་67་ཡིན་པ་ཡིན་ན་མུ་མཐུད་བྱས་བསྡད་ཡ་དང་། 68་ཡིན་པ་ཡིན་ན་ད་མ་རྒན་ཡོལ་ཞུ་དགོས་ཡ་གི་འདི་འདྲས་ཀྱི་འདི་འདྲས་རེད། ཨ་ནི་འདི་འདྲས་ལོ་གཉིས་གཉིས་བསྡད་བཞག་དང་ཡིན་གཅིག་མིན་གཅིག་མར་བབས་དགོས་ཡ་དང་དེ་གའི་ཚང་མ་ལོ་ད་རྡོག་རོལ་བཏང་པའི་སུ་འཇོག་ཆགས་པ་ར། འདི་འདྲས་ཡིན་དུས་ཞི་ཅིན་ཕིང་ལ་ཡ་བསམ་པའི་ནང་ནས་མི་མའོ་ཙེ་ཏུང་ཆགས་ཡ་གི་འདོད་པ་དེ་ཡོད་རེད་ཟེར་ན་དེ་ངའི་འདོད་པ་དེ་ཡོད་པ་དེ་ངས་ཡོད་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ལས། འདས་པའི་ལོ་40་ཙམ་གྱི་ནང་ལ་ཡ་རྒྱ་ནག་དེ་བསྒྱུར་བཅོས་སྒོ་དབྱེ་བྱས་བྱས་མི་མང་པོ་ཅིག་ཕྱི་ལོགས་ཚང་མ་ལ་མཐོང་ཡོད་རེད། རང་དབང་ལུང་པ་མཐོང་ནས་དེ་འདྲ་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཞི་ཅིན་ཕིང་གིས་ད་ལྟ་མུ་མཐུད་བྱས་བྱེད་སྟངས་འདི་བྱས་བྱས་རྒྱ་ནག་ནང་ལོགས་ལ་ཡ་དབང་ཆ་གཅིག་སྡུད་ཅིག་ཟིན་བཞག་བྱས་ ཅིག་མི་མང་ཚང་མས་ཀྱི་དེ་ཡ་བརྩི་བཀུར་བྱེད་དགོས་རེད་ཟེར་ན་ངས་དཔེ་ཁག་པོ་རེད་བསམ་གྱི་འདུག་དམིགས་བསལ་གྱི་ད་ལྟ་དཔལ་འབྱོར་སྒང་ནས་བཤད་པ་ཡིན་པ་ཡིན་ན་ལས་དཔལ་འབྱོར་གྱི་གནས་སྟངས་ད་རྒྱ་ནག་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་འདས་པའི་ལོ་40གི་བརྒྱུད་རིམ་འདིའི་ནང་ལ་ཡ་འཛམ་བུ་གླིང་གི་ད་དཔལ་འབྱོར་ཨང་གཉིས་པ་ཟེར་ནས་མི་འདུག་ཨ་ནི་ཕྱི་འབྲེལ་གྱི་སྒང་ནས་བལྟས་པ་ཡིན་པ་ཡིན་ན་ད་འཛམ་བུ་གླིང་གི་ཕྱི་འབྲེལ་རྒྱལ་ཁབ་ཨང་དང་པོ་དེ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཡིན་པ་ཡིན་ནའི་ཆགས་ཡོད་རེད་དེ་ཡིན་པ་ཡིན་ནའི་ལས་རྒྱ་ནག་ནང་ལོགས་ཀྱི་མི་མང་ལ་བལྟས་བསྡད་པའི་ད་ག་ད་ལྟ་མང་པོ་ཅིག་དཔྱད་ཞིབ་བྱེད་མཁན་དེ་ཚོས་ལབ་ཡོང་བ་ད་ག་མི་དུང་ཕྱུར་9ཙམ་ཞིག་སྒོར་མོ་2000གི་འོག་ལ་ཡ། རྒྱ་མིའི་སྒོར་མོ་2000གི་འོག་ལ་མ་བྱས་རག་ཡོད་མ་རེད། མི་དུང་ཕྱུར་6ཙམ་ཞིག་དེ། ད་རྒྱ་ནག་གི་སྒོར་མོ་1000འོག་ལ་མི་དུང་ཕྱུར་2ཙམ་ཞིག་རྒྱ་ནག་གི་སྒོར་མོ་500འི་འོག་ལ་ཡ་དེ་འདྲའི་ལབ་ཡོང་བ་ད་མི་མང་པོ་ཞིག་རྦད་དེ་ད་ལྟ་ཡིན་པ་ཡིན་ནའི་ལས་རྦད་ཉམ་ཐག་རང་བྱས་འཚོ་བ་སྐྱེལ་བསྡད་ཡོད་དུས་ཙམ་པ་ད་དེ་གས་ལ་ཡ་ཚང་མ་ལོ་ལ་ཡ་བརྩི་བཀུར་བྱེད་དགོས་རེད་ཟེར་ཡ་ཅིག་ཡོང་གི་རེད་ཟེར་ན་དཔེ་ཁག་པོ་རེད་བསམ་གྱི་འདུག་དེ་ནས་ཀུན་དགའ་ལགས་ད་འདི་དང་འབྲེལ་བ་ཡོད་པའི་དོན་དག་གཞན་པ་ཅིག་རྒྱ་ནག་གི་པེ་ཅིན་ད་ཏང་གི་ཚོགས་ཆེན་20པ་དེ་ཚོགས་ཀྱི་ཡོད་པའི་སྐབས་དེ་པེ་ཅིན་གྱི་ཐུང་སི་ཟམ་པའི་སྒང་ལ་ནི་མི་གཅིག་གིས་རྦད་དེ་ངོ་རྒོལ་བྱས་ནས་དེ་འདྲ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་མདུན་ན་ཐོན་པ་ད་མི་གཅིག་པོ་ཁོ་རང་རེད་དེ། ད་དེ་མིན་པའི་དེ་འདྲ་བསམ་བསྡད་མཁན་ད་ད་ལྟ་ཚུལ་ཁྲིམས་ཀྱིས་བཤད་པ་ནང་བཞིན་གྱི་མང་པོ་ཡོད་ཀྱི་རེད་བ། ད་ཁྱེད་རང་གིས་བལྟས་ན་ཅིག་ཐུང་སི་ཟམ་པའི་ཐོག་གི་ངོ་རྒོལ་དེ་ཅིག་མཚོན་དོན་འདྲ་མ་སོང་ན་ག་རེ་མཚོན་གྱི་ཡོད་རེད་བསམ་གྱི་འདུག་ད་ལྟ་སི་ཐུང་ཟམ་པའི་སྒང་གི་ད་རེས་ཀྱི་ངོ་རྒོལ་འདི་ཁྱབ་བསྒྲགས་ཞེ་པོ་ཅིག་ཤུགས་ཆེན་པོ་ཕྱིན་སོང་བ་དེ། བྱས་ཙང་འདིའི་ཐོག་ནས་ག་རེ་ཡོད་རེད་ཟེར་ན། དཔེར་ན་སི་ཐུང་ཟམ་པའི་སྒང་ལ་ངོ་རྒོལ་བྱེད་མཁན་གྱི་ད་ལྟ་རུས་མིང་བང་བྱས་པའི་མི་དེ་སྤྱིར་བཏང་གི་མང་ཚོགས་དེ་རེད་མ། དེ་འདྲའི་ཞེ་པོ་ཅིག་གི་གོ་གནས་ཡོད་མཁན་དེ་འདྲ་གང་ཡང་མ་རེད་གཅིག་གཉིས་ནས་སི་ཐུང་ཟམ་པའི་གནས་ཚུལ་བྱུང་བའི་རྗེས་ལ་ཡང་དེའི་ས་ཆ་ཁ་ཤས་ལ་དེ་འདྲ་བའི་གནས་ཚུལ་འདི་བྱུང་བ་རེད་ཟེར་གྱི་གནས་ཚུལ་འདི་ཐོན་བསྡད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ད་འདིའི་ཐོག་ནས་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལྟའི་རྒྱ་ནག་གཞུང་གིས་ད་ཨ་ལས་ང་ཚོ་བོད་ཀྱི་གནས་ཚུལ་ཕར་བཞག་ནས་ཁོ་རང་ཚོས་རྒྱ་ནག་ནང་ལོགས་ལ་ཡ་སྲིད་ཇུས་ཟིན་བསྡད་པ། དཔལ་འབྱོར་ཐོག་གི་སྲིད་ཇུས་ཟིན་སྟངས། ཆབ་སྲིད་ཐོག་གི་སྲིད་ཇུས་ཟིན་སྟངས། ཨ་ནི་ད་ག་ནང་ལྟར་བཅས་གཞུང་དང་ལྟ་ཚུལ་ཏོག་ཙམ་མ་འདྲ་ཡོད་ན་ཨ་ནི་རྡུང་རྡེག་བཏང་ཡག་གི་གནས་ཚུལ་དེ་ཚོ་ཨ་ནི་ག་རེ་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་མི་མང་ངོས་ནས་དེ་ལ་ཡ་རྒྱབ་ལོགས་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་གསལ་པོ་མཚོན་གྱི་རེད་བསམ་གྱི་འདུག་ད་དཔེར་ན་ད་ལྟ་སི་ཐུང་ཟམ་པའི་གནས་ཚུལ་དེ་མི་གཅིག་རེད་དེ། དམ་དྲག་ཆེ་དྲགས་ཐག་ཆོད་པས་མ་གཏོགས་སི་ཐུང་ཟམ་པ་འདྲ་བའི་གནས་ཚུལ་འདི་རྒྱ་ནག་ནང་ལ་ཡོང་ཡག་གི་གཞི་འདི་ཧ་ཅང་མང་པོ་ཡོད་རེད། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ད་རེས་ཚོགས་ཆེན་20འི་སྔ་ནུབ་དེ་ལ་ཡ་ད་གཡས་གཡོན་ལ་ཡ་རྒྱ་ནག་ནང་ལ་ཧ་ཅང་གི་དམ་དྲག་ཆེན་པོ་བྱེད་ཡག་ཨ་ནི་ག་ས་ག་ལ་ཡ་ད་གང་ལྟར་ཆས་གོས་བསྒྱུར་བའི་མི་སྣ་བཙུགས་ཡག་དེ་འདྲས་ཀྱི་ཧ་ཅང་གི་ཤུགས་ཆེན་པོ་བྱས་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་ད་ལྟ་ག་རེ་ཟེར་ན་དམ་དྲག་འདི་སྔས་མ་གི་80དང་90གི་དམ་དྲག་མ་འདྲ་བ། ཚན་རིག་ལག་རྩལ་དང་དེང་རབས་འཕྲུལ་ལས་ཀྱི་ཐོག་ནས་དམ་དྲག་བྱེད་ཀྱི་ཡོད་ཙང་ད་མི་ཚང་མ་ག་རེ་ཟེར་ན་འགུལ་སྐྱོད་རྒྱབ་ས་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ད་རེས་ཀྱི་གནས་ཚུལ་འདི་འདི་འདྲས་ཆེན་པོ་ཆགས་ཡག་འདི་རྒྱལ་སྤྱིའི་ཁྱོན་གྱི་གསར་འགྱུར་གྱི་ཐོག་རྦད་ཨང་དང་པོ་ལ་ཡ་བརྒྱབ་པ་རེད་པ། འདི་ག་རེ་ཟེར་ན་89འི་6.4འི་དོན་རྐྱེན་བྱུང་བའི་རྗེས་ཀྱི་གནས་ཚུལ་གཅིག་དང་། ཨ་ནི་ད་རེས་འདིའི་ནང་ནས་ཁོ་རང་མི་གཅིག་རེད་དེ། འདིའི་ནང་ལ་ཡང་ང་རའི་འདུག་ཚོད་དཔག་བྱས་པ་ཡིན་ན་འདི་ལ་ཡང་སྔོན་ཚུད་ནས་གྲ་སྒྲིག་ཤུགས་ཆེན་པོ་བྱས་ཡོད་པ། ད་འདིའི་ནང་ལ་བརྗོད་ཚིག་ཁ་ཤས་ཤིག་འདུག་ཨང་། ཚིགས་བཅད་གསུམ་དང་འདི་གའི་ཚང་མ་ལོག་འདི་ད་ལྟའི་རྒྱ་ནག་གི་སྤྱི་ཚོགས་ཀྱི་དཀའ་ངལ་དངོས་སུ་ཚུར་མཚོན་ཐུབ་ཀྱི་ཡོད་པ། ཨ་ནི་འདིའི་ནང་ནས་ག་རེ་ཟེར་ན་འཕྲེད་དར་གཅིག་སྒང་ལ་ཡང་ག་རེ་ཟེར་ན་ཨ་ནི་ལྡིར་ས་གཙོ་བོ་དེ་ཞི་ཅིན་ཕིང་ལ་ལྡིར་གྱི་ཡོད་པ། འདི་འདྲའི་གི་ཆ་ནས་ད་རེས་འདིའི་ཁོ་རང་གྲ་སྒྲིག་བྱས་པའི་ནང་ལོགས་ལ་ཡ་སྔོན་ཚུད་ནས་གྲ་སྒྲིག་མ་བྱས་ན་འདི་འདྲས་ཅིག་ཁྱོན་ནས་ཡོང་གི་ཡོད་མ་རེད། ད་རྦད་དེ་བློས་གཏོང་རང་བྱས་བྱས་པ་རེད་པ། བྱས་ཙང་ད་ད་ལྟའི་མི་འདི་འཛིན་བཟུང་བྱས་པའི་གནས་སྟངས་ང་ཚོས་ཤེས་ཀྱི་ཡོད་མ་རེད་དེ། ང་རས་འདུག་རྒྱ་ནག་གཞུང་གི་ནམ་རྒྱུན་གྱི་ད་ཅིག་གསང་བའི་ལས་ཁུངས་རེད། འབྲེལ་ཡོད་ཚན་པ་ཁག་གི་འགྲེལ་བཤད་བྱེད་སྟངས་དེ་བལྟས་ན་ད་ད་ལྟ་མི་འདི་ལ་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁྱེད་རང་སི་ཐུང་ཟམ་པའི་སྒང་ལ་ཕྱིན་ནས་ག་རེ་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། ཁྱེད་རང་ལ་ཡ་སུས་བྱེད་ཟེར་གྱི་འདུག་རྒྱབ་ལོགས་ལ་ཡ་སུས་ལབ་སོང་། འཕྲེད་དར་དེ་ག་ནས་ཉོས་པ། ཡི་གེ་དེ་སུས་བྲིས་པ་རེད། ཟམ་པའི་སྒང་ལ་ག་འདྲས་ཕྱིན་པ། ཐ་ན་ཕར་བཞག་ནས་ཁྱེད་རང་གི་ཞྭ་མོ་དེ་སུས་སྤྲད་སོང་། སྟོད་ཐུང་དེ་སུས་སྤྲད་སོང་། ད་དེ་རྦད་དེ་ཞིབ་རྩད་ནན་ཏན་བྱས་བྱས་ཨ་ནི་ཁོང་ཚོས་ག་རེ་ཟེར་འདི་ཚོགས་པ་དང་སྒྲིག་འཛུགས་རེ་ཞིག་མེད་འགྲོ་བསམ་བྱས་རྩ་འགོག་བཏང་ཡ་དེ་རྐང་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་རེས་སི་ཐུང་ཟམ་པའི་ངོ་རྒོལ་དེ་མི་གཅིག་རེད་དེ། དེའི་རྒྱབ་ལོགས་ལ་ཡ་མི་ཁྲི་ཕྲག་ཡོད་པ་ཅིག་ལ་ཡ་ང་ཚོས་ངོས་འཛིན་བྱས་པ་ཡིན་ན་རྒྱུ་མཚན་གྱི་ཐོག་ནས་ཧམ་པ་རབ་འགྲོ་གི་མ་རེད་བསམ་གྱི་འདུག་དེ་ནི་ཚུལ་ཁྲིམས་ལགས། ད་ནུབ་ཕྱོགས་ཀྱི་ཉམས་ཞིབ་པ་མང་པོ་ཅིག་གིས་ད་པེ་ཅིང་གི་ཚོགས་འདུ་ཚོགས་སྟངས་དེ་ཅིག་བལྟས་པ་ཡིན་ན། སྔ་མ་མའོ་ཙེ་ཏུང་གི་སྐབས། དེ་ནས་ཏེང་ཞའོ་ཕིང་། ཅང་ཙེ་མིན། ཧུའུ་ཅིན་ཐའོ་དེ་ཚོ་དང་མ་འདྲ། ད་ལྟ་ཞི་ཅིན་ཕིང་གི་སྐབས་འདི་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཀྱི་ནང་ན་བུད་མེད་དེ་ཧ་ཅང་གི་ཉུང་ཉུང་རེད། ཅིག་ཧ་ལམ་ཅིག་ཞི་ཅིན་ཕིང་གི་སྔ་མ་རྦད་དེ་རྒྱ་ནག་གི་རྦད་དེ་སྲོལ་རྒྱུན་གྱི་རྦད་དེ་བཀས་བཀོད་རྒྱུད་འཛིན་གྱི་དེ་འདྲ་ལྟ་བ་ཅིག་གི་ཐོག་ཕྱིར་ལོག་རྒྱག་གི་འདུག་ཟེར་དེ་འདྲ་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཡོང་གི་འདུག་ད་ཅིག་རྒྱ་ཡིག་ར་དེ་འདྲ་གི་ཉམས་ཞིབ་པ་ར་ཅིག་དེ་ཚོ་དེའི་སྐོར་དེ་ག་རེ་ག་རེ་ཟེར་གི་འདུག་ ད་འདི་ག་དམིགས་བསལ་ངས་འདུག་བྱས་དོ་སྣང་འདྲ་བོ་སྤྲད་ཡ་བྱུང་མ་སོང་། དེ་ཡིན་ནའི་ལས་རྒྱ་མིའི་སྤྱི་ཚོགས་ནང་ལ་ཁྱོན་ཡོངས་ཀྱི་འདུག་བྱས་ཕར་བལྟས་བསྡད་པ་ད་ཕོ་མོ་འདྲ་མཉམ་ཟེར་ཡ་དེ་ཏོག་ཙམ་ཉུང་ཉུང་འདྲ་བོ་ཡིན་པའི་བཟོ་འདྲ་ཞིག་ཡོད་རེད། ད་དཔེ་ཆ་བཞག་པ་ཡིན་པ་ན་དེ་འཆར་ལྡན་བུ་བཙའ་གི་སྲིད་ཇུས་ཟིན་པའི་སྐབས་ལ་ད་བུ་མོ་ཡིན་ཤག་པ་དང་རྦད་དེ་རང་འདུག་བྱས་གསལ་རྐྱང་བྱས་བཞག་ཡོད་པ་དེ་ནང་བཞིན་རེད། ཨ་ནི་དེ་ཉེ་ཆར་དེ་ཅང་སུའུ་ཞིང་ཆེན་ནང་ལ་ཐོན་བཞག་པའི་ལྕགས་སྟག་གི་བུད་མེད་ཟེར་ཡ་དེ་ཚོའི་གནད་དོན་ལ་བལྟས་ཡོང་པ་དང་ད་རྒྱ་ནག་ནང་ལོགས་ལ་ཡ་ཕོ་མོ་འདྲ་མཉམ་ཟེར་ནས་མི་འདུག་བུད་མེད་ལ་ཡ་ཏོག་ཙམ་ལྟ་སྟངས་ཏོག་ཙམ་དམའ་འཛིན་གྱི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་དེ་འདྲའི་གི་ཆ་ནས་ཨ་ནི་ཡ་ད་གོ་ས་མཐོ་པོ་དེ་འདྲའི་སྒང་ནས་ཡ་བུད་མེད་སླེབས་མ་ཐུབ་ཡ་རྒྱུ་མཚན་དེ་འདྲའི་ཆགས་མེད་འགྲོ་བསམ་གྱི་འདུག་དེ་ནས་ཀུན་དགའ་ལགས། ད་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་ན་རྦད་དེ་དོན་ཚན་གཅིག་དེ་ཐའེ་ཝན་གྱི་སྐོར་དེ་ཨ་ནི་དེ་ནན་པོ་བྱས་ནས་ད་བཤད་ཀྱི་འདུག་དེ་ནས་ད་ཅིག་ཚོགས་ཆེན་20པའི་ཐོག་ནས་ཅིག་ད་ཐའེ་ཝན་གྱི་འགོ་ཁྲིད་ཚོ་ཡིན་ན་རེད། ད་ཅིག་ཐའེ་ཝན་གྱི་རྒྱབ་སྐྱོར་པ་དེ་ཚོ་ཅིག་ཉམས་མྱོང་ར་མ་སོང་ན་ད་ཅིག་ཚུར་ལེན་ཡ་ར་མ་སོང་ན་ཅིག་ག་རེ་ག་རེ་ཐོབ་ཡོད་རེད། ད་ཚོགས་ཆེན་ཐོག་ནས་ཐའེ་ཝན་གྱི་ཐོག་དངོས་གནས་ཅིག་གནད་འགག་ཆེ་བའི་ནི་ཐག་གཅོད་ག་རེ་བྱུང་སོང་། ཐའེ་ཝན་འདིའི་ཐོག་ལ་ཡ་ད་རེས་འདས་པའི་དུས་ཚོད་དང་བསྡུར་ནས་འདི་ནང་ལ་ཡ་ང་རང་སྒེར་གྱི་འདུག་སེ་ཕར་བལྟས་པ་ཡིན་ན། ད་འདི་ཟེར་བ་དང་ཞི་ཅིན་ཕིང་གིས་མི་སྒེར་སྒྲོག་སྦྱང་བྱས་པའི་ལས་བསྡོམས་ནང་ལ་ཡ་བལྟས་པ་ཡིན་ན། ཐའེ་ཝན་སྐོར་དེ་ཁོང་ཚོས་གལ་ཆེན་པོ་གཅིག་བརྩིས་ཡོད་རེད། ད་འདིའི་ནང་ལོགས་ལ་ཡིན་ནའི་ཡ་མཚན་པ་དེ་ག་རེ་རེད་ཟེར་ན། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་ད། ད་སྔོན་མ་གི་92共識ཟེར་དུས་1992ལོ་ལ་ཡ་ཐའེ་ཝན་དང་རྒྱ་ནག་ཕྱོགས་གཉིས་ཀྱིས་སིང་ག་པོར་ལ་ཚོགས་འདུ་ཚོགས་བྱས་ཐུན་མོང་གི་མོས་མཐུན་ཟེར་ཡ་ཡོད་རེད་པ། འདི་ཡང་སེ་གླེང་གི་ཡོད་རེད། གླེང་གི་ཡོད་རེད་དེ། འདིའི་སྐོར་འདི་ད་རེས་ག་རེ་ཟེར་ན་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དང་92གྱི་མོས་མཐུན་ཟེར་དེ་ཚིག་ཁོ་རང་དེའི་ནང་ལ་ཡོད་མ་རེད། དེའི་ནང་ལ་ད་རེས་རྡོག་རྡོག་དེ་ག་རེ་ལབ་ཡོད་རེད་ཟེར་ན། ཤུགས་ཆེན་པོ་རེ་ཞིག་དང་འཇིགས་སྣང་རྣམ་པ་ཞིག་བསྟན་ཡོད་རེད། དེའི་ནང་ལ་ག་རེ་རེད་ཟེར་ན། ཨ་ནི་ཞི་བའི་གཅིག་གྱུར་བྱེད་ཡག་ཐོག་ལ་ཡང་ང་ཚོས་བྱ་ཐབས་ཡོད་ཚད་བཟུང་བྱས་འབད་བརྩོན་བྱེད་ཀྱི་ཡིན། དེ་གཅིག་བྱས། ད་གང་ལྟར་ཞི་བའི་ཟེར་ཡ་དེ་ཁོང་ཚོས་གལ་ཆེན་པོ་ཅིག་བསྟན་དགོས་རེད་པ། ཕྱི་ལོགས་ལ་ཡ། ད་གཉིས་པ་དེའི་ནང་ལ་ཡ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཡིན་ན་ཡང་ཨ་ནི་དྲག་ཤུགས་བེད་སྤྱོད་དང་། ཨ་ནི་དགོས་ངེས་ཆགས་སོང་ན་བྱ་ཐབས་གང་ཡང་བཟུང་གི་མ་རེད་ཟེར་བྱས་ང་ཚོས་ཁས་ལེན་ནམ་ཡང་བྱེད་ཐུབ་ཀྱི་མ་རེད། འོ་དེ་ཡིན་དུས་ཨ་ནི་དེའི་ནང་ལ་ཡ་ང་ཚོས་ད་མ་འོངས་པ་ལ་ཡ་ག་རེ་ཡིན་ནའི་བྱེད་ཀྱི་ཡིན་ཟེར་གཅིག་ལབ་ཡོད་རེད། ད་ཐའེ་ཝན་གནས་ཚུལ་དང་འབྲེལ་བྱས་འདི་ནང་ཚིག་གསར་པ་ཅིག་བེད་སྤྱོད་བཏང་ཡོད་རེད། ནམ་རྒྱུན་མ་བཏང་པ་ཅིག་འདི་ག་རེ་བཏང་ཡོད་རེད་ཟེར་ན། ཨ་ནི་འདི་ལབ་ཡོད་རེད། 反对干涉ཟེར། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ཐེ་ཇུས་ལ་ཨ་ནི་ངོ་རྒོལ་ཡོད་ཟེར་ཞིག་ལབ་པ་རེད། ད་དེ་ཚོའི་ཚིག་སྦྱོར་དང་རྒྱལ་སྤྱིའི་ཐོག་གནས་ཚུལ་དེ་བཤད་ཡོང་པའི་སྐབས་ལ་ཡ་ད་རེས་ཀྱི་ཤོག་གྲངས་72ནང་ལོགས་ལ་ཡ་ཨ་མི་རི་ཀ་ཟེར་ཡ་དེ་ཚིག་གཅིག་ཡོད་མ་རེད། ཡོད་མ་རེད་དེ། རྒྱལ་སྤྱིའི་གནས་ཚུལ་འགྲེལ་བཤད་བརྒྱབ་ཡིན་ནའི་རེད། ཐའེ་ཝན་གནས་ཚུལ་འགྲེལ་བཤད་བརྒྱབ་ཡིན་ནའི་རེད། གནས་ཚུལ་གྱི་ཡོང་སྟངས་དང་བརྗོད་དོན་གྱི་ངོ་བོ་ལ་བལྟས་པ་ཡིན་ན། དེ་ལྡིར་ས་གཙོ་བོ་དེ་ཨ་མི་རི་ཀ་ལ་ཟེར་གྱི་ཡོད་པ་དེ་དེ་ནང་ནས་གསལ་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཐའེ་ཝན་ཐོག་ལ་ཡ་དམག་ཡང་བརྒྱབ་སྲིད་པ་རེད། དྲག་ཤུགས་ཡང་བེད་སྤྱོད་བྱེད་སྲིད་པ་རེད་ཅེས་དེ་འདྲའི་ཤུགས་ཆེན་པོ་ཞིག་ལབ་བཞག་ཡོད་རེད། ད་དེ་ཡིན་དུས་ད་ག་རེ་བྱས་ནས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ལབ་ཀྱི་ཡོད་མ་རེད། ག་རེ་བྱས་ནས་92ཀྱི་ཐུན་མོང་མོས་མཐུན་ལབ་ཀྱི་ཡོད་མ་རེད་ཟེར་ཏེ་རང་བཞིན་གྱི་དྲི་བ་སླེབས་ཀྱི་ཡོད་རེད། བྱས་ཙང་འདི་བལྟས་ཡོང་པའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་འདི་ང་ཚོས་རྩ་བ་ཉིད་ནས་ངོས་ལེན་མེད། འདི་ལག་ལེན་བསྟར་གྱི་མ་རེད་ཟེར་གྱི་ཐའེ་ཝན་གྱིས་ཤུགས་ཆེན་པོ་ལབ་ཀྱི་ཡོད་རེད། ད་ད་ལྟ་བར་དུ་ག་རེ་ཟེར་ན་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ཡར་སླེབས་ནས་རྒྱ་ནག་གི་92ཀྱི་མོས་མཐུན་ཟེར་ལབ་ཀྱི་ཡོད་རེད་དེ། འདི་ཐའེ་ཝན་གཞུང་གིས་ངོས་ལེན་སྐོར་བྱེད་ཀྱི་ཡོད་མ་རེད། སྐད་ཆ་སྐོར་བཤད་ས་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་དེའི་ནང་ལོགས་ལ་ཡ་ད་བར་ལམ་གྱི་ཐའེ་ཝན་གནས་ཚུལ་ཤུགས་ཆེན་པོ་བྱུང་ཙང་ཨ་ནི་ཕྱི་ལོགས་ནས་ཐེ་ཇུས་བྱེད་ཡ་ལ་ངོ་རྒོལ་ཡོད། ད་དེ་འདྲ་ཞེ་པོ་ཅིག་གི་ཡ་ཤུགས་ཆེ་དྲགས་པ་ཡིན་ན་ཨ་ནི་ང་ཚོས་དྲག་ཤུགས་བེད་སྤྱོད་བྱེད་ཀྱི་མ་རེད་ཅེས་ང་ཚོས་ནམ་ཡང་ཁས་ལེན་བྱེད་ཀྱི་མ་རེད་ཅེས་ག་རེ་ཡིན་ནའི་བྱེད་ཀྱི་རེད་ཟེར་ཡ་ཅིག་གི་ད་དེ་འདྲའི་རྣམ་པ་ཅིག་ད་རེས་དེའི་ནང་ལ་ཡ་བསྟན་ཤག་ད་དེ་རེད། མཐའ་མ་དེ་ད་ཚུལ་ཁྲིམས་ལགས། ད་ཅིག་ཞི་ཅིན་ཕིང་གི་གཏམ་བཤད་འདྲ་དེ་ཚོ་བལྟས་ཀྱི་ཡོད་ན་ད་ཨ་རི་དང་ཡུ་རོབ་དང་རྒྱ་ནག་གི་ད་ཉེ་བའི་ལོ་ཆ་ནི་དཔེ་དེ་དགྲ་ནང་བཞིན་ཆགས་སོང་བ། རྒྱ་ནག་གི་ཕྱི་སྲིད་དེ་ཅིག་ཡར་རྒྱས་བཏང་ཡ་ར་དེ་འདྲའི་ཐོག་ག་རེ་ག་རེ་ཅིག་རེ་བ་ར་ག་རེ་ག་རེ་འདུག་ཡར་རྒྱས་འགྲོ་ཡ་རེ་བ་མི་འདུག་བསམ་གྱི་འདུག་ད་གལ་སྲིད་རེ་བ་མི་འདུག་ལབ་ནས་ལས་ད་ཕལ་ཆེར་ག་རེ་ལབ་དགོས་རེད། སྡུག་འགྲོ་ཡ་མི་ཆོག་ཡར་འགྲོ་ཡ་གི་རྣམ་པ་མེད་པའི་བཟོ་འདྲ་ཞིག་མཐོང་གི་འདུག་ལབ་དགོས་ར། ག་རེ་བྱས་བྱས་ལབ་ཡིན་ན་ད་ཁ་སང་ཚེས་20ཉིན་མོ་ལ་ཡ་ཚོགས་ཆེན་གྱི་དེ་ཡ་གསར་འགོད་གསལ་བསྒྲགས་ཤིག་བསྐྱངས་འདུག་བ། དེའི་ནང་ལ་ཡ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། ཨ་ནི་རྒྱ་ནག་གི་ཁྱད་ཆོས་ལྡན་པའི་རྒྱལ་ཁབ་ཆེན་པོའི་ཕྱི་འབྲེལ་གྱི་སྲིད་ཇུས་དེ་ད་ལོ་10འི་གོང་ནས་ལག་བསྟར་བྱས་རྗེས་ཨ་ནི་དེ་ལ་ཡ་རྦད་དེ་རྒྱལ་ཁ་ཤུགས་ཆེན་པོ་ཞེ་པོ་ཞིག་ཐོབ་ཡིན་ཞེས་ལབ་ཀྱི་འདུག་བ། དེ་འདྲས་ལབ་ཡོང་དུས་ཙམ་པ་ད་ད་ལྟ་བར་དུ་ད་ལྟ་ཁོ་རང་ཚོས་ལབ་བཞག 战狼外交ཟེར་ཞོར་བ། ད་སྤྱང་ཀི་ནང་བཞིན་གྱི་དེ་ཕྱི་འབྲེལ་གྱི་སྲིད་ཇུས་དེ་མུ་མཐུད་བྱས་ལག་བསྟར་བྱེད་ཡ་མ་ཆོག་དེ་ལ་ཡ་ཅིག་འགྱུར་བ་བཏང་ཡ་གི་བསམ་བློ་ཡོད་པའི་བཟོ་འདྲ་ཞིག་འདི་ནང་ལ་ཡ་བཤད་མི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ ཡུ་རོབ་རེད། ཨ་རི་རེད། དེ་ཡོད་བཞག་པའི་གནས་སྟངས་ག་འདྲས་ཞིག་ཡོད་པ་ཡིན་པ་ཡིན་ནའི་ལས་འདི་མུ་མཐུད་བྱས་འགྲོ་ཡག་འདི་ཅིག་མི་ཆོག་ངས་འདི་སྒང་ལ་ཡ་འགྱུར་བ་ཞེ་དྲག་འགྲོ་གི་རེད་བསམ་གྱི་འདུག་ད་ཡིན་ནའི་ལས་ཨ་རི་ནང་ཚུར་ཅིག་བལྟས་ཡོང་བ་ཡིན་པ་ཡིན་ན་ཨ་ནི་ད་དཔེ་Brookings Institute་རེད། ད་དོ་བ་ལ་ཡ། ལགས་སོ། ཨ་ནི་ད་ང་ཚོ་ད་ལྟ་ཅིག་མུ་མཐུད་ནས་ཅིག་བགྲོ་གླེང་བྱས་ན་བསམ་སོང་། ང་ཚོ་སྐབས་སུ་བབ་པས་ཨ་ནི་དེ་རིང་གི་ལས་རིམ་འདི་འདི་ནས་མཇུག་བསྡུ་དགོས་ཁེལ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་། ཝ་ཤིང་ཊོན་དུ་བཅའ་སྡོད་བོད་ཀྱི་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ། བདུན་ཕྲག་རྗེས་མ་མཇལ་ཡོང་།